ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་4པའི་ཚེས་15ཉིན་ཧེ་ད་བརྙན་ཐུང་ནང་ལ་ད་ད་ཁ་གསལ་ཏེ་ད་ད་སྐད་ཆ་བཤད་ཀྱི་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཁ་གསལ་ཏེ་ད་དེ་ད་ལྟ་ཟེར་ལ་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ཡང་ག་ལ་ད་ཅིག་དམག་གི་ག་ལ་ད་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ཅིག་ལ་འགྲོ་གི་འདུག་ལབ་ཉིན་ད་དེ་སྐོར་ལ་ཅིག་ཆགས། ད་དེ་ག་རེ་ཟེར་ན་ད་དེ་ད་དེང་སང་ད་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ག་ལ་ད་ཅིག་དམག་འཁྲུག་དེ་ཨ་ནི་འགོ་ཚུགས་པ་ནས་བཟུང་བྱས་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་ད་ཅིག་དམག་འཁྲུག་དེ་སྐོར་ལ་ཨ་ནི་དམིགས་བསལ་དེ་ད་བརྙན་ཐུང་ཅིག་གི་བཟོ་ཡ་བྱུང་མ་སོང་། དེ་འདྲ་སོང་ཙང་ཨ་ནི་ངའི་བརྙན་ཐུང་ག་ལ་ད་ཅིག་ལྟ་མཁན་ཁ་ཤས་ངོས་ནས་ཨ་ནི་ང་ལ་ཚུར་སྒེར་ལ་དེ་ད་འབྲེལ་བ་འདྲ་བྱས་བྱས་ཨ་ནི་ཁྱེད་རང་ངོས་ནས་ད་ཅིག་དེ་འདྲ་ཨི་རན་དང་ཨི་ཟི་རལ་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་དེ་ད་ཅིག་དམག་འཁྲུག་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་མཚམས་མཚམས་ད་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་ཅིག་བརྙན་ཐུང་དེ་འདྲ་བཟོ་ཐུབ་ན་ཨ་ནི་མི་མང་པོ་ལ་ག་ལ་ད་ཅིག་ཕན་དེ་འདྲ་ཐོགས་ཀྱི་ཡོད། དེ་འདྲའི་གང་ལྟར་བསམ་ཚུལ་བཤད་མཁན་དེ་འདྲ་ཅིག་བྱུང་སོང་། འོ་དེ་འདྲ་སོང་ཙང་ཨ་ནི་ང་རང་ངོས་ནས་ད་ག་ལ་ཅིག་དེ་རིང་ནས་འགོ་བཙུགས་བྱས་ད་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་མཚམས་མཚམས་ད་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ག་ལ་ད་ཅིག་དམག་དེ་སྐོར་ལ་ཡང་ག་ལ་ད་བརྙན་ཐུང་དེ་འདྲ་བཟོ་ཡ་དེ་འདྲའི་ཐབས་ཤེས་ཅིག་བྱེད་ཀྱིན་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་12ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་10དང་11ནང་ལ་ཨ་ནི་དམག་སྲིད་ནང་ལ་ག་ལ་ད་ཅིག་ད་ལྟ་ཡུཀ་རེན་དམག་མི་ལ་གང་ལྟར་ཕེ་རྒྱལ་ཁ་ཞིག་ཐོབ་ཡོད་པའི་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་ཡང་མེད་ན་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་དམག་མི་ལག་པ་ནས་དེ་འདྲ་ད་ཅིག་ས་ཆ་ཁ་ཤས་ཤིག་འཕྲོག་ཡ་ཡིན་ན་རེད། ཡང་མེད་ན་ཨ་ནི་ར་ཤི་ཡའི་དམག་མི་དེ་འདྲ་ད་ཅིག་འཛིང་རགས་ཁ་ཤས་ཤིག་གཏོར་ཡོད་པའི་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་འདི་ད་ལྟ་རྒྱལ་ཁ་དེ་ཐོབ་སྟངས་ད་ལྟ་དེ་གང་ལྟར་ཁ་སང་དུ་ད་ལྟ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་ཅིག་དབྱིན་ཇི་ག་ནས་ཤོད་ན། ཨེ་རི་ཡལ་ཌོ་རོན་ཡང་མིན་ན་མི་མེད་གནམ་གྲུ་ཡང་མིན་ག་ལ་ད་ཅིག་མི་མེད་ཀྱི་དེར་ད་ཅིག་འཕྲུལ་འཁོར་དེར་བེད་སྤྱོད་བྱེད་ཀྱི་གང་ལྟར་ཕེ་དམག་སྲིད་ནང་ལ་ད་ཅིག་ཕར་ཕར་རྒོལ་བྱས་ན་རེམ་གང་ལྟར་དེ་འདྲའི་གང་ལྟར་ཕེ་ད་ཅིག་གང་ལྟར་ཁ་གཏད་སོ་ར་བཅག་བྱས་ཨ་ནི་གང་ལྟར་ཕེ་རྒྱལ་ཁ་ཞིག་བླངས་ཡོད་དེ་འདྲའི་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་འདྲའི་གང་ལྟར་མི་མེད་གནམ་གྲུ་དང་གང་ལྟར་མི་མེད་ག་ལ་ད་ཅིག་འཕྲུལ་འཁོར་བེད་སྤྱོད་བྱས་བྱས་ཨ་ནི་རྒྱལ་ཁ་ལེན་ཕལ་ཆེར་ཁ་སང་ཐེངས་མ་དང་པོ་དེར་ཡིན་པའི་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་གང་ལྟར་ཉི་མ་ཉི་མ་ལ་ག་ལ་ད་ཅིག་མཚོན་ཆ་ཞིག་བེད་སྤྱོད་བྱེད་སྟངས་གང་ནས་ཡིན་ནའང་རེད། ཡང་གང་ལྟར་དམག་རྒྱག་སྟངས་ག་ལ་ད་ཅིག་ག་ལ་ད་ཅིག་ཚད་མཐོ་རུ་འགྲོ་གི་ཡིན་ན་ཡང་ག་ལ་ད་ཕེ་ད་ཅིག་ག་ལ་ད་ཅིག་ཐབས་ཤེས་སུ་ར་གང་ལྟར་ཐབས་ལམ་སུ་ར་གསར་བ་མང་པོ་ཞེ་པོ་ཞིག་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བ་ནས་བཟུང་བྱས་གང་ལྟར་ད་ཅིག་གང་ལྟར་ད་དེ་དམག་འཁྲུག་དེ་གི་གང་ལྟར་བརྒྱུད་རིམ་མང་པོ་ནང་ལ་ད་ཅིག་དམག་རྒྱག་སྟངས་གང་ནས་ཡིན་ནའང་རེད། ཨ་ནི་མཚོན་ཆ་བེད་སྤྱོད་བྱེད་སྟངས་གང་ནས་ཡིན་ནའང་རེད། གང་ལྟར་ཕར་ཚུར་རྒོལ་ལན་སྤྲད་སྟངས་གང་ནས་འགྱུར་བ་ཞེ་པོ་ཞིག་སླེབས་སོང་། ད་གང་ལྟར་ཉི་མ་ཉི་མ་ཟླ་བ་ཟླ་བ་ལ་རྦད་དེ་ཚད་མཐོ་རུ་མཐོ་རུ་ཞེད་སྣང་ཚ་རུ་ཚ་རུ་འགྲོ་བྱས། འོ་ད་དེ་ནང་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དེ་ནང་ད་ཅིག་གང་ལྟར་ཕེ་ཉི་མ་ཉི་མ་ལ་གང་ལྟར་ད་ཅིག་ཡར་ལྡན་ཆེ་རུ་དང་ཉི་མ་ཉི་མ་ལ་གང་ལྟར་ད་ཅིག་ཚད་མཐོ་རུ་བཏང་གི་ཡོད་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཅིག་རེད་ཤག་འོ་དེ་འདྲ་སོང་ད་གང་ལྟར་ཕྱོགས་གཅིག་ནས་ད་སྤྱིར་བཏང་ད་ལྟའི་ཆ་ལ་ད་ང་ཚོ་མང་ཆེ་བ་ཡིན་ན་ཡང་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱི་ཁོ་རང་ད་ཨི་རན་དང་ཨི་ཟི་རལ་ཨ་རི་ཁོང་ཚོ་གསུམ་དམག་འཁྲུག་དེ་ལ་ཅིག་མགོ་འཐོམ་སྐབས་སུ་ད་ར་ཤི་ཡ་ཡུཀ་རེན་དམག་དེ་ཅིག་འཛིང་གི་ཡོད་དམ་ཡང་མ་གང་ལྟར་ཁོ་ཚོ་ག་འདྲ་འཛིང་གི་མེད་དེ་ང་ཚོ་ད་ཅིག་དོགས་པ་སླེབས་རེད། དེ་ཡིན་ན་གང་ལྟར་ཁོ་གཉིས་པ་ལ་གང་ལྟར་ཁ་སང་དང་སྔར་གྱི་ནང་ད་གི་གང་ལྟར་མུ་མཐུད་འཛིང་གི་ཡོད། འཛིང་ཡས་ཙམ་མ་ཡིན་པ་དང་ད་ཕེ་གང་ལྟར་དམག་སྲིད་ནང་ལ་ད་ཅིག་ཉི་མ་ཉི་མ་ལ་གང་ལྟར་ད་ཅིག་གང་ལྟར་ད་འཛིང་ཡས་སུ་གང་ནས་ཐབས་ལམ་གསར་བ་བསྟན་ཡིན་ན་རེད། ཡང་མ་གང་ལྟར་ད་ཅིག་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ད་ཅིག་གང་ལྟར་ཅིག་ཏིག་ཙམ་ད་ལོགས་ཀ་དེ་འདྲ་ཅིག་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་ཕེ་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟའི་ཆ་ལ་གང་ལྟར་ཅིག་ཡིན་ཨི་རན་དང་ཨི་ཟི་རལ་ཨ་རི་ཁོང་ཚོ་གསུམ་དམག་འཁྲུག་དེ་ལ་བརྟེན་བྱས་ཨ་ནི་ར་ཤི་ཡ་ཡུཀ་རེན་དམག་དེ་ལ་ཞེ་དྲག་དོ་སྣང་བྱེད་མཁན་མེད་པ་ཨ་ནི་དམིགས་སུ་བཀར་བྱས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ཡང་ཏིས་ད་རྒྱབ་སྐྱོར་བྱེད་ག་ནི་ཏིས་ད་ཅིག་སྐྱོ་རུ་འགྲོ་ཡ་དང་ཏིས་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་དེ་འདྲའི་གནས་སྟངས་རོ། ག་ཟེར་ན་ད་ཨི་རན་དང་ཨི་ཟི་རལ་དེ་འདྲའི་དམག་དོན་བརྟེན་བྱས་རོ། ད་དེ་འདྲའི་གང་ལྟར་ཕེ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་རྒོལ་ལན་སྤྲད་དང་གང་ལྟར་ཕར་རྒོལ་ཕར་གང་ལྟར་ཅིག་ད་ཁ་གཏད་བཅག་ད་ད་རུང་གང་ལྟར་མུ་མཐུད་ཞིག་ག་མུ་མཐུད་ཙམ་མ་ཡིན་པ་ད་གང་ལྟར་དཀའ་ངལ་ག་རེ་མོ་ག་རེ་འཕྲད་པ་ན་མུ་མཐུད་གང་ལྟར་ད་དེ་འཛིང་མཁན་ཡིན་པའི་ཡང་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་བསྡད་འདུག་དེ་བཞིན་ད་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་13ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ད་ད་ཁ་གསལ་དེ་ད་དེ་ད་ཡང་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དེ་ད་ཅིག་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལབ་ཤག་ལབ་ན། ད་དེ་ཁ་གསལ་དེ་ད་དེ་ད་ལྟ་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་རེད་ད་ཅིག་གཞུང་དེ་སླེབས་པ་ནས་བཟུང་བྱས་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་རྒྱབ་སྐྱོར་བྱེད་སྟངས་དེ་གང་ལ་འགྱུར་བ་ཞེ་པོ་ཞིག་སླེབས་ཡིན་པ། ད་གང་ལྟར་རྒྱབ་སྐྱོར་བྱེད་གང་ སྲིད་ཇུས་འདི་གང་ལ་འགྱུར་བ་ཤོར་ལ། ད་འདི་གི་འགྱུར་བ་དང་ད་འདི་ཚོ་གང་ལྟར་སྔོན་མ་ད་སྲིད་འཛིན་བྷའི་ཌེན་གྱི་གཞུང་དང་མ་འདྲ་བ་གང་ལྟར་ཨ་རི་གི་ངོས་ནས་ཡུཀ་རེན་ལ་ཕར་ཐད་ཀར་མཚོན་ཆ་བཏང་ཡ་དང་ཐད་ཀར་པེ་ཤག་བཏང་ཡ་སོགས་ཞེ་པོ་ཅིག་ཁོང་ཚོ་བཀག་ཞེ་པོ་ཅིག་ཉུང་རུ་བཏང་བ་དེ་གི་ཚབ་ལ། ད་དེ་གི་ཨ་རི་ཐད་ཀར་བཏང་ཡ་དེ་ཚོ་ཚབ་ལ་ཡུ་རོབ་དང་ནེ་ཊོ་ངོས་ནས་ཨ་ནི་ཨ་རི་རྩ་ནས་མཚོན་ཆ་ཉོས་བྱས་ཨ་ནི་ཕར་བཏང་ཡ་དེ་འདྲའི་གང་ལྟར་ཁོང་ཚོ་གི་ཐབས་ལམ་གསར་པ་རུ་བསྟན་ཡིན་པ། རྡོག་རྡོག་བྱས་ན་ད་ང་ཚོ་ཨ་རི་གི་རྦད་དེ་རྒྱབ་སྐྱོར་ཚང་མ་བྱེད་ཐུབ་ས་ཐུབ་ས་མ་རེད་ཟེར། འོ་དེ་འདྲ་སོང་ཙང་ད་ཁྱེད་ཚོ་ཡུ་རོབ་ཀྱི་རྒྱབ་སྐྱོར་བྱེད་དེ་འདྲའི་གང་ལྟ་སྟངས་ཐོག་ནས་ཡུ་རོབ་རྒྱབ་སྐྱོར་དེ་འདྲ་སོང་ཙང་ད་དེ་འདྲའི་གང་ལྟར་སྲིད་ཇུས་ཟེར་མེད་དེ་འདྲའི་གང་ལྟར་ཅིག་རྒྱབ་སྐྱོར་བྱེད་ཉུང་རུ་བཏང་ང་ད་ཨ་ནི་སྲིད་འཛིན་ཁྲོམ་དང་གང་ལྟར་ཁྲོམ་སྲིད་གཞུང་གི་ཁ་ལོ་ད་ཅིག་རྦད་དེ་བྱས་རྗེས་ཆེ་ཤོས་ཡང་མ་རེད། གང་ལྟར་ཁོང་ཚོ་རྦད་དེ་ད་ཅིག་ཁ་ལོ་ད་ཅིག་རྦད་དེ་གང་ལྟར་ད་སྲིད་ཇུས་རྦད་དེ་ཡིན་ན་མིན་ན་ཅིག་ཡིན་པའི་དེ་འདྲའི་གང་ལྟར་བས་ཁོ་རང་བསམ་ཚུལ་འདྲ་བོ་བཤད་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་སྤྱིར་བཏང་ག་ཟེར་དེ་ཨ་རིའི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཉུང་རུ་བཏང་ནས་རྦད་ཚང་མ་ད་བཀག་ཡ་མ་ཡིན་ན་ཡ་མ་རེད། དེ་ནས་གང་ལྟར་ཚང་མ་བཀག་ཡ་གང་ལ་ད་ཅིག་ཐབས་ཤེས་ཡ་མ་གང་ལྟར་ཚང་མ་བཀག་ཡ་ཚང་ལ་ད་ཅིག་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོ་རང་གི་རྒྱབ་སྐྱོར་དེར་ཡོད་པའི་དེ་འདྲའི་གནས་སྟངས་རེད་ཤག་ད་ད་དུང་ཚང་མ་བཀག་ཡ་ལ་ཤུགས་ལ་ད་རྦད་དེ་གང་ལྟར་ད་ལྟའི་ཆར་ཡུཀ་རེན་ལ་རྒྱབ་སྐྱོར་ག་རེ་ཡོད་ད་དེ་ཚང་མ་ཡུ་རོབ་ཀྱི་ཆེད་དེ་འདྲའི་གང་ལྟར་ད་ཅིག་ལྟ་སྟངས་ཟིན་གྱི་ཡོད་གནས་སྟངས་རེད་ཤག་ད་དེ་ག་རེ་ཟེར་ན་ད་དེ་ད་རེས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་དམག་འཁྲུག་ནང་ལ་ཨ་ནི་ཨ་རི་ལ་ཡུ་རོབ་ཀྱི་རྒྱབ་སྐྱོར་གལ་ཆེ་མ་སོང་བ། ད་སྤྱིར་བཏང་ཨ་རི་དང་ཡུ་རོབ་མཐུན་ཕྱོགས་རྒྱལ་ཁབ་ཡིན་ལ་ཡིན་ན་ཡུ་རོབ་རྒྱབ་སྐྱོར་བྱེད་མ། འོ་དེ་འདྲ་སོང་ཙང་ད་ཕར་གང་ལྟར་ཁས་ལེན་འགྲོ་ལོག་ཡ་བྱེད་དུས་ཨ་ནི་ཁོ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སྤྱིར་བཏང་ཕུགས་རྒྱང་རིང་མོ་ག་ནི་ཨ་རི་ལ་དཀའ་ངལ་ཡོད་ཡོད་དེ་ནས་ད་གང་ཁོ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་དེ་དཀའ་ངལ་དེ་ཡུ་རོབ་ནང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་ཁོ་རང་དཀའ་ངལ་དེ་ཡུ་རོབ་སེལ་འོ་རེད། ཁྱེད་ཚོ་ཡུ་རོབ་ཀྱི་ང་ཚོ་ཨ་རི་ལ་རོགས་པ་མ་བྱས་མ། འོ་དེ་ནང་བསྟན་ང་ཚོ་ཕར་རོགས་པ་བྱས་མིན་དེ་འདྲའི་གང་ལྟར་གནས་སྟངས་ཤིག་ཐོག་ནས་ཨ་ནི་ཡང་རྦད་དེ་ཚང་མ་བཀག་ཡ་ཚོ་ལ་ད་ཅིག་རྒྱབ་སྐྱོར་ཡོད་པའི་དེ་འདྲའི་གང་ལྟར་བས་བསམ་ཚུལ་ཅིག་བཤད་ཤར། དེ་བཞིན་ད་དེ་ཡིན་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕལ་ཆེར་ད་ལྟ་ཁ་སང་ཚེས་12་ཉིན་ཚོ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་འགོ་མ་ཚུགས་ཀྱི་སྔོན་ལ་ད་ལྟ་ཨ་རི་ངོས་ནས་དེ་རེད་ད་ཅིག་ཐབས་ཤེས་འདྲ་བོ་བྱས་རྗེས་ད་ལྟ་ཨ་རི་དང་ཡུཀ་རེན་ར་ཤི་ཡ་ཁོ་ཚོ་གསུམ་བར་ལ་ད་ཅིག་གང་ལྟར་གྲོས་བསྡུར་ཅིག་བྱས་འགོ་བཙུགས་ཡོད། འགོ་བཙུགས་ཡོད་ཙམ་མ་གང་ལྟར་གྲོས་བསྡུར་ཐེངས་མ་ཕལ་ཆེར་གཉིས་བྱས་ཙམ་པ། འོ་དེར་སོང་ཙང་ད་དེ་གང་ལྟར་གྲོས་བསྡུར་ལམ་ནས་དཀའ་ངལ་སེལ་ཡ་དེ་གང་ལ་ད་ལྟའི་ཆར་རེ་བ་གལ་ཆེ་བ་མི་འདུག་ལ། ག་རེ་ཟེར་ན་ད་དེ་རེ་བ་བཅོལ་བསྡད་ན་འདི་གས་ད་ཅིག་གས་ཡོང་ས་མ་རེད། ག་རེ་ཟེར་ན་ད་འདི་གང་ལྟར་ད་ལྟའི་ཆར་ཨ་རི་དེ་རྦད་དེ་ཨི་རན་དང་དེ་ཚོ་རྙོག་དྲ་འཐམ་དེ་སྐབས་སུ་ཨ་ནི་ད་ད་རུང་ཨ་རི་གིས་ར་ཤི་ཡ་ཡུཀ་རེན་དཀྱིལ་མ་ལ་བར་འདུམ་རྒྱག་ཡ་དང་དེ་འདྲའི་གང་ལྟར་གྲོས་བསྡུར་ཅིག་བྱེད་ཐུབ་ས་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ཡོང་གི་མེད་པའི་དེ་འདྲའི་གང་ལྟར་ཁོ་རང་བས་གསལ་བསྒྲགས། ཨ་ནི་ད་དེ་ཤུགས་ལ་དོ་དོ་གང་ལྟར་ད་ད་ལྟའི་ཆར་ལ་ཨ་རི་གི་གྲོས་བསྡུར་དེ་ལ་རེ་བ་རྒྱག་ག་ཤུགས་ལ་ད་ཕར་ར་ཤི་ཡ་ལ་མུ་མཐུད་འཛིང་ཡ་ཕར་མུ་མཐུད་གང་ལྟར་ཕར་རྒོལ་བྱས་དེ་འདྲའི་གནས་སྟངས་རེད། འོ་དེ་འདྲ་སོང་ཙང་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ཡང་ཁ་སང་ད་ཚེས་13་ཉིན་ཚོ་ལ་ཨ་ནི་དབྱིན་ཇི་གི་ངོས་ནས་ཨ་ནི་ཡང་ཡུཀ་རེན་ལ་ཕར་རྦད་དེ་མི་མེད་གནམ་གྲུ་ཞེ་པོ་མང་པོ་ཞིག་བཏང་ཡོང་དེ་འདྲའི་གནས་སྟངས་རེད་ཤག་ད་ཕལ་ཆེར་མི་མེད་གནམ་གྲུ་120,000་དེར་བཏང་ཤག་ཨ་ནི་དེའི་ནང་ལ་མི་མེད་གནམ་གྲུ་དཔེར་ན་ཕར་ཐག་རིང་པོ་ལ་འཕུར་ཐུབ་མཁན་ཨ་ནི་གསང་ཉུལ་བྱེད་མཁན་གྱི་མི་མེད་གནམ་གྲུ་ཨ་ནི་དེ་ཙམ་མ་ཡིན་པར་མཚོ་དམག་དང་འབྲེལ་བ་ཡོད་དེ་འདྲའི་གང་ལྟར་བས་མི་མེད་གནམ་གྲུ་ཞེ་པོ་ཞིག་བཏང་ཡོང་དེ་འདྲའི་གནས་སྟངས་རེད། ཨ་ནི་དེ་བཏང་གས་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་སྔོན་ལ་ཤོར་ནང་ལྟར་གྱི་ད་འཛམ་གླིང་རྒྱལ་སྤྱི་ཡིན་ན་རེད། ཡང་མིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་བ་ཅིག་ད་ཨི་ཟི་རལ་དང་ཨི་རན་ཨ་རི་ཁོ་ཚོ་གསུམ་དམག་ནང་ལ་ཐིམ་བསྡད་ཡ་དེ་ན་གང་ལྟར་དོ་སྣང་བྱེད། དེ་འདྲ་སོང་ཙང་ནི་དེ་འདྲའི་སྐབས་སུ་པུ་ཏིན་གྱི་གོ་སྐབས་ལེན་ཐབས་ཤེས་བྱེད་རོགས། དེ་འདྲ་སོང་ཙང་ནི་གང་ལྟར་ད་ལྟའི་ཆ་ལ་པུ་ཏིན་གྱི་དེ་འདྲ་ཅིག་བསམ་གྱི་ཡིན་ན་ཡང་གང་ལྟར་ང་ཚོ་ཡུ་རོབ་ངོས་ནས་དེ་འདྲ་གི་རྦད་དེ་ད་གང་ལྟར་ལྐུགས་པ་དེར་བསྡད་ཀྱི་མེད། གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ག་ནི་ང་ཚོ་བྱེད་ས་འོ་དེ་འདྲའི་གང་ལྟར་ད་གསལ་བསྒྲགས་དེ་འདྲའི་གང་ལྟར་གནས་སྟངས་ཅིག་ཐོག་ནས་དེ་འདྲའི་གསལ་བསྒྲགས་འགྲོ་ཁ་སང་ད་དབྱིན་ཇིའི་བདེ་སྲུང་བཀའ་བློན་ངོས་ནས་བྱས་རྗེས་ཨ་ནི་ཡུཀ་རེན་ལ་གང་ལྟར་ད་དམག་དང་མཚོན་ཆ་དང་རོགས་སྐྱོར་བྱས་ཏེ་ཡང་བས་མི་མེད་གནམ་གྲུ་120,000་དེར་བཏང་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་དེ་མཐའ་མ་ད་གནས་ཚུལ་གཅིག་ལ་ད་འདི་ག་རེ་ཟེར་ན་ད་ཁ་སང་ཕལ་ཆེར་ཚེས་12་ཉིན་ཚོ་ལ་ནི་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ཅིག་མཚོན་ཆ་བཟོ་མཁན་དེ་ད་ཅིག་བཟོ་གྲྭ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་བཟོ་གྲྭ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ནི་ཡུཀ་རེན་དེ་ད་ཅིག་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་དེ་ཚོ་ཨ་ནི་སྔོན་མ་ད་ཅིག་1900་སྐབས་སུ་ཡིན་ན་མེད་ཡིན་ན་རེམ་གང་ལྟར་སྔོན་མ་2000་སོགས་དང་མ་འདྲ་བ་ད་འདི་ཚོ་ལ་རྦད་དེ་ཞེ་པོ་ཞིག་རྦད་དེ་ཡར་ཐོན་ཆེ་རུ་ཞེ་པོ་ཅིག་གང་ལྟར་རྦད་དེ་ད་ཡར་རྒྱས་བྱུང་བ་སོགས་དེ་འདྲ་སོང་ཙང་ནི་དེའི་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་དང་གང་ལྟར་ད་ཡུ་རོབ་གཉིས་བར་ལ་མཉམ་རུབ་ཀྱི་ལས་ཀ་བྱེད་ཡ་ནི་མཉམ་རུབ་ཀྱི་ལས་ཀ་བྱེད་དུ་ཧང་སང་གལ་ཆེ་བོ་རེད། ག་དེ་ད་དེ་ཚོ་བར་ལ་གང་ལྟར་མཉམ་རུབ་ལས་ཀ་བྱེད་སོང་ལ་ནི་ཡུ་རོབ་ཀྱི་དོ་སྣང་མ་བྱེད། ཡུ་རོབ་ཚོ་ལ་གང་ལྟར་ཞེ་དྲག་ཅིག་གང་ལྟར་གལ་ཆེ་མ་བརྩི་བ་ར་ནི་མང་པོ་རྒྱ་ཡུ་རོབ་དེ་ར་ཤི་ཡ་འོག་ལ་ཤོར་བའི་ཉེན་ཁ་ཡོད་མེད་ར་ཤི་ཡ་གང་ལྟར་ཟ་ཡས་ཀྱི་ཉེན་ཁ་ཡོད་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་པས་གསལ་བསྒྲགས་ཅིག་བྱས་ནས་དེ་འདྲའི་གསལ་བསྒྲགས་དེ་འདྲའི་བསམ་ཚུལ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་13་དང་12་ནང་ལ་ཨ་ནི་དང་པོ་དེ་ལ་ནོར་ཝེ་དང་ཡུ་རོབ་གཉིས་བར་ལ་ཕར་ཚུར་མི་མེད་གནམ་གྲུ་བཟོ་ཡས་དེ་འདྲའི་གི་ད་ཆིངས་ཡིག་དང་གན་རྒྱ་གལ་ཆེ་ཤོས་དང་དེ་གི་རྗེས་ནས་ཡང་འཇར་མ་ནི་དང་ཨ་ནི་ཡང་ཡུཀ་རེན་གཉིས་བར་ལ་ཡང་དེ་འདྲའི་མི་མེད་གནམ་གྲུ་གང་ལྟར་མཉམ་རུབ་ཀྱི་བཟོ་ཡས་སྐོར་ལ་ཨ་ནི་གན་རྒྱ་དེ་ར་བཞག་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བྱ།